ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཆ་ཚང་ལ། ད་དེ་རིང་གི་ལས་རིམ་འདི་ཁ་སང་གི་32་གི་ལེ་ཚན་གསུམ་པ་འདྲ་བོ་ཅིག་མུ་མཐུད་དུ་རྒྱབ་ལྗོངས་ར་དེ་འགྲེལ་བཤད་རྒྱབ་མ་དགོས་པའི་ཐོག་ནས་ང་ཚོ་མུ་མཐུད་དུ་འགྲོ་ཤག་ཁ་སང་ལས་རིམ་དེ་གཉིས་དེ་བཟོ་ཚར་ནས་རྗེས་ལ་ང་ཚོ་ཅིག་གྲོགས་པོ་དེ་འདྲའི་གི་བསམ་ཚུལ་སླེབས་སོང་། ཨ་ནི་ཅིག་32་དང་འབྲེལ་བའི་དེའི་གི་ཅིག་རྒྱུན་ཤེས་ཀྱི་སྐོར་དེ་འགྲེལ་བཤད་མང་ཙམ་རྒྱབ་ཐུབ་ན་ལབ་སོང་། ཨ་ནི་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་མིའི་སྒེར་གྱི་ཨ་ནི་གནས་ཚུལ་གྱི་ཐོག་ལ་འབབ་མ་དགོས་པའི་ཐོག་ནས་ཨ་ནི་རྒྱུན་ཤེས་དེ་ཚོ་ཅིག་མང་ཙམ་བཤད་ཐུབ་ན་ང་ཚོ་སྤྱི་ཚོགས་ལ་དེ་ཙམ་ཅིག་ཕན་ས་རེད་ཟེར་དེ་འདྲའི་ང་རེ་སྐུལ་ཞུས་ནས་བྱུང་། ཨོ་ཡ། ཨ་ནི་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ། ད་ད་ལྟ་ངའི་སྐབས་ལ་ད་འདི་སྐོར་ནས་བཤད་བྱ་དགོས་བསམ་སོང་། སྤྱིར་བཏང་ད་ཁ་སང་32་གི་ད་ང་ཚོ་གཞི་དེ་ག་བ་བཞག་ནས་བཤད་དགོས་པ་དེ་ང་ཚོ་རྣམ་པ་ཚོ་ཆ་ཚང་ཧ་གོ་ཚར་རེད། ད་དེ་བྱས་ནས་སྒང་ལ་དེ་རིང་འདི་ནང་ནས་ཅིག་གི་དམིགས་བསལ་གྱི་ང་ཚོ་འདིའི་ཐོག་ལ་ཨ་ནི་ད་ཡོ་རོབ་ནས་ཟིན་རྒྱུ་གི་རྡོ་རྗེ་རྒྱལ་མཚན་གྱིས་ད་ག་ནང་བཞིན་གྱི་ཨ་ནི་ལྡི་ལི་གི་ད་ང་ཚོ་ཆ་ལི་བན་ལོ་སིན་སྐོར་བཤད་ཚར་རེད། དེ་ནས་འདིའི་སྐོར་ཅིག་ཨ་ནི་ར་ཇི་ཤར་མ་སྐོར་དེ་ཅིག་ཅིག་ད་ག་ནང་བཞིན་གྱི་ནི་ཨ་རི་གི་ངག་དབང་ད་དེ་ཚོ་གི་ཁོ་རང་ཚོ་གི་ད་མི་སྒེར་སོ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 ་གི་ལས་དོན་ཟིན་ན་མི་འདུག་དེའི་ཐོག་ལ་ང་ཚོ་ཅིག་ངའི་མཐོང་ཚུལ་འདྲ་བོ་ཅིག་བཤད་ཡིན། དང་པོ་དེ་ལ། དེའི་རྗེས་ནས་ནི་གསོ་བ་རྙིང་མ་གི་སྐོར་གྱི་ཅིག་སྤྱིར་བཏང་ད་32་གི་རིག་གཞུང་གི་རྒྱབ་ལྗོངས་ཀྱི་ཐོག་ནས་རྒྱ་ནག་དང་ཨ་རི་དང་དེ་ཚོ་ཅིག་བསྡུར་ཞིབ་ཅིག་འགྲོ་ཐུབ་ཀྱི་འདུག་མི་འདུག་དང་པོ་དེ་ནས་གཉིས་པ་དེ་དེ་རྗེས་བྱ་དགོས། ཡིན་ན་ལས་རིམ་འདི་ད་རེས་ཀྱི་ལས་རིམ་གསུམ་པ་འདི་ནང་ནས་ཚར་ན་ཚར་རེད། མ་ཚར་ཡིན་ན་ཡང་བསྐྱར་ལས་རིམ་བཞི་པ་ཅིག་བཟོ་བྱ་དགོས། འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དང་པོ་དེ་ལ་ངས་ད་ལྟ་ཡོ་རོབ་ཀྱི་ཐོག་ནས་རྡོ་རྗེ་རྒྱལ་མཚན་ཟེར་ཡ་ད་དེའི་ཐོག་ནས་མར་ཅིག་བཤད་ཡོང་ནས་གང་ལ། ད་གལ་ཆེ་ཤོས་དེ་རྡོ་རྗེ་རྒྱལ་མཚན་གྱི་ལས་ཀ་དེ་ད་ང་ཚོའི་ངོ་གདོང་ནས་ལྟ་ཡོང་ནས་གང་ལ། ཡོ་རོབ་ནང་ལ་ཡོད་རྒྱུ་གི་བོད་པ་གི་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡ་རྒྱ་ནག་གཞུང་ལ་རྩིས་སྤྲད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ད་ཡ་ཅིག་སྙན་ཞུ་འདྲ་སྙན་སེང་འདྲ་བོ་ཅིག་ཞུས་ནས་ད་དེ་ལ་ཁོ་འབབ་པའི་ཅིག་ཌོ་ལར་འདྲ་5000 6000་རེ་ཅིག་རག་བསྡད་པ་ད་དེ་འདྲའི་ད་ལྟ་ཁོ་ཁྲིམས་ཐག་བཅད་རྒྱུ་གི་ཡིག་ཆ་ནང་ལ་སླེབས་བསྡད་ཡོད་རེད་བ། དེ་བྱས་ནས་སྒང་ལ་ད་ང་ཚོ་ཧ་གོ་དགོས་ཡ་ཅིག་ལ། ད་ཕྱི་ལོགས་ཀྱི་བོད་པ་ཚོ་ཨ་ནི་རྒྱ་ནག་ནང་ལ་ད་བོད་ནང་ལ་ཨ་ནི་ཅིག་གནས་མཇལ་འགྲོ་ན་རེད། ཨ་ནི་ད་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་གཉེན་འཕྲད་ར་དེ་ཚོ་འགྲོ་ནས་སྒང་ལ་རྒྱ་ནག་གཞུང་གི་མི་ཆ་ཚང་རྡོ་རྗེ་རྒྱལ་མཚན་འདྲ་བོ་ཅིག་བཟོ་ཡ་གི་དེ་ཡོད་རེད། ད་ཆ་ཚང་གི་དེ་བྱེད་ཀྱི་ཡོད་མེད་གནས་ཚུལ་ལོགས་པ་མ་གཏོགས་ད་ཆ་ཚང་གི་རྡོ་རྗེ་རྒྱལ་མཚན་འདྲ་བོ་ཅིག་བྱེད། ད་རྡོ་རྗེ་རྒྱལ་མཚན་འདྲ་བོ་དེ་ཚོའི་གི་རིགས་དེ་བོད་པ་ཆ་ཚང་དེ་འདྲའི་ཆགས་སོང་ན་ཨ་ནི་རྒྱ་ནག་གཞུང་ལ་དགོས་མཁོ་ངེས་ཅན་ཅིག་ཡོད་རེད། ད་དེའི་ཐོག་ནས་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ན་འདི་རེད། ད་གཙོ་བོ་དེ་ཨ་ནི་གཅིག་དེ་ཏོག་ཙམ་ཅིག་ཚད་མཐོ་བ་འདྲ་བོ་ཅིག་གནས་ཚུལ་འདྲ་དེ་ཚོ་ཅིག་སྐྱེལ་ཐུབ་ནི། ཅིག་གང་ལ་གང་འཚམ་གི་ད་དེ་ཚོ་རིགས་དེ་ག་ནི་ས་ཁུལ་སོ་སོ་ནས་ད་གཞུང་ཚབ་ཁང་ལ་སྐྱེལ་དགོས་དགོས་ན་ར་གནས་ཚུལ་དེ་ཡར་སྐྱེལ་ཡ་འདྲ་བོ་ཅིག་བྱེད། ཁ་ཤས་ཅིག་གནས་ཚུལ་དེ་འདྲ་སྐྱེལ་མ་དགོས་པ་ཡིན་ན་ར་ཨ་ནི་ད་ཡི་གེ་ལ་ཅིག་གོ་སྒྲིག་བྱེད་ནི་གི་མི་དེ་ཚོ་གི་ཅིག་ཨ་ནི་དགོས་མཁོ་ཡོད་པའི་ཁ་ཐུག་ལ་སྤྱི་ཚོགས་ཐོག་ལ་ཟིང་ལངས་ཡ་རེད་བ། ད་ས་ངན་སི་ངན་བཟོ་ཡ་ད་དེ་འདྲའི་གི་ཅིག་སྣ་ཁ་གཉིས་ཟིག་གི་ད་མི་དེ་ཚོ་རྒྱ་ནག་གཞུང་གི་ཆ་ཚང་དེ་འདྲའི་བཟོ་ཚར་བའི་རྗེས་ནས་ཁོ་ཚོ་ལ་ལས་བགོས་ཧ་ལམ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད་པ་འདྲ། ད་དེའི་ཐོག་ནས་རྡོ་རྗེ་རྒྱལ་མཚན་འདྲ་བོ་ཡིན་ན་ད་གནས་ཚུལ་ཕྲན་ལ་ཕྲན་བུ་ཅིག་ཡར་སྐྱེལ་གི་ཡོད་པའི་རིགས་དེ་རེད། ད་དེ་བྱས་ནས་སྒང་ལ་དཔེར་ན་ཆ་བཞག་ན་ད་ཨ་རི་གི་རྒྱ་ནག་ལ་ཅིག་ཨ་རི་གི་རྒྱ་ནག་མ་རེད། རྒྱ་ནག་གི་ཨ་རི་གི་ཐོག་ལ་ཨ་ནི་ད་སིམ་འཛུལ་བྱེད་ཡ་གི་ལས་ཀ་གི་ནང་ན་ཨ་ནི་གཙོ་བོ་ག་རེ་བྱེད་དགོས་ད་དེའི་རིགས་དེ་བཤད་བསྡད་ཡོད་རེད་བ། ཨ་ནི་གནས་ཚུལ་སྐྱེལ་ནི་ད་ཆབ་སྲིད་ཀྱི་གནས་ཚུལ་གསང་བ་ད་ཅིག་དམག་དོན་འདྲ་ཚན་རིག་གི་གསང་བ་དེ་ཚོ་ལེན་ཐུབ་ནི་ཨ་ནི་ཉམས་ཞིབ་སྡེ་ཚན་ལ་སིམ་འཛུལ་བྱེད་ཡ་གི་མི་གཅིག་བྱེད། ད་ནི་མི་མང་དཀྱུས་མ་མང་པོ་ཅིག་རང་ད་ག་ཟིག་བཏང་ནས་དྲ་ཐོག་ར་དུ་བ་ལ་འུར་བརྒྱབ་ནས་བྱེད། ད་དཔེར་ན་འོས་བསྡུ་ར་འདི་ཚོ་ཁ་ཐུག་ལ་མི་དཀར་ལ་རྒྱབ་སྐྱོར་བྱེད། མི་དཀར་རིང་ལུགས་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། མི་ནག་གི་ཅིག་ཚོགས་པ་སྒྲིག་འཛུགས་དེ་ཚོ་ད་མི་རིགས་ནག་པོ་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན་རེད། གང་ལྟར་ད་དེ་འདྲས་བྱས་ནས་སྤྱི་ཚོགས་དཀྲུག་བསྡད་ཡ་ཅིག་ཡོད་ར། ད་བོད་པ་ནང་ལ་རྡོ་རྗེ་རྒྱལ་མཚན་འདྲ་བོ་འཐབ་ཕྱོགས་གཅིག་གྱུར་ཁང་ར་དེ་ཚོ་གི་པད་དུ་མང་པོ་ཞེ་པོ་བཟོ་ཚར་བའི་རྗེས་ནས་ཨ་ནི་ཁོ་རང་ཚོ་གི་ལས་ཀ་དེ་གི་ད་སྤྱིར་བཏང་གི་རྣམ་པ་དེ་ད་དེ་འདྲ་བོ་བྱས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁོ་དེའི་ཆ་ཤས་ཅིག་རེད། དེའི་ཐོག་ནས་མར་བཤད་ཡོང་ནས་སྒང་ལ་ཨ་ནི་ད་ང་ཚོ་བོད་པ་གི་ཐོག་ནས་ཤེས་དགོས་ཡ་ཅིག་ལ་ཁོ་རང་ཚོ་ནང་བཞིན་གི་ད་རིགས་དེ་རྒྱ་ནག་གཞུང་ལ་དེ་འདྲའི་གི་མི་གི་ད་དགོས་མཁོ་ངེས་ཅན་ཅིག་ཡོད་པ་དེ་གསལ་བོ་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་མ་གཏོགས་རྡོ་རྗེ་རྒྱལ་མཚན་ཁོ་རང་གི་ཐོག་ནས་བཤད་ཡོང་ནས་སྒང་ལ་འདི་རེད་དོ། ད་ཁོ་རང་གི་མི་གི་ག་རེ་ཟེར་ཅིག་གནས་ཚད་འདྲ་བོ་ར་དེ་ཚོའི་ཐོག་ནས་བཤད་ཡོང་ནས་སྒང་ལ་ཧ་ཅང་སྐྱོ་བོ་ཅིག་ཁ་སང་ངོ་མ་ཁོ་རང་གི་དེའི་ངོ་དེབ་ར་དེ་ཚོ་ཕྱི་ལོགས་ལ་ད་ཁྱབ་བསྒྲགས་ཅིག་ཡོང་གི་འདུག་བ། དེའི་ཐོག་ན་ངོ་དེབ་ཐོག་ལ་ཁོ་ག་རེ་བྲིས་དགོས་རེད་ན་ཁོ་འདི། བོད་ནས་ཡོད་པའི་ཁ་ཐུག་ལ་མཚོ་སྔོན་གྱི་ཉེན་རྟོག་སློབ་གྲྭ་ཡིན་ན་གཅིག་གི་ནང་ནས་ཨ་ནི་ཁོ་མཐར་ཕྱིན་རྒྱུ་ཡིན་ཟེར་དེ་འདྲས་བྲིས་འདུག་ཉེན་རྟོག་སློབ་གྲྭ་ནང་ནས། ད་ཉེན་རྟོག་ཁོ་སོ་བ་ཉུལ་མ་གི་ནུབ་ཕྱོགས་ནས་སོ་བ་ཉུལ་མ་གི་ལས་ཀ་མུ་མཐུད་དུ་བྱས། ད་ལྟ་ཁོ་ཉེན་རྟོག་སློབ་གྲྭ་གི་རྒྱབ་ལྗོངས་ར་དེ་ཚོ་ཕྱི་ལོགས་ལ་ནི་ངོ་དེབ་ར་དེའི་ཐོག་ཁྱབ་བསྒྲགས་བྱས་ཡོང་ནས་སྒང་ལ། དེ་ནས་དེ་གི་ཞིང་འབྲོག་མང་ཚོགས་ལ་ད་བོད་ནང་ལ་ཆ་བཞག་ན་ཞིང་འབྲོག་མང་ཚོགས་ལ་འུར་ལངས་ཡ་གི་ཆེད་དུ་ནི་ཅིག་གཞུང་གི་ལས་བྱེད་ཡིན། དེའི་ནང་ནས་ཅིག་ད་ད་ལྟ་གི་ཅིག་རྒྱ་ནག་གཞུང་གི་ཅིག་ཉེན་རྟོག་པ་ར་འདི་ཚོ་ཡིན་ཟེར་མི་མང་ལ་ཅིག་ཞེད་སྣང་སྐུལ་ཡ་འདྲ་བོ་ཅིག་ཡོད་རེད། ཁོ་ཚོ་གི་བསམ་བློ་གི་རྒྱབ་ལྗོངས་ན་ད་ལྟ་བསམ་བློ་རྒྱབ་ལྗོངས་ང་དེ་ཁེ་བསྡད་པ་ནི་མི་དེ་འདྲས་རེད་དོ། དེ་ཚོ་གི་དེ་འབའ་སོང་སོང་དེ་ཚོ་མི་ཅིག་ཆེན་པོ་འཇོན་ནི་ཅིག་མ་རེད། ཡིན་ན་ཆེན་པོ་འཇོན་མིན་ལ་མ་ལྟོས་པའི་རྒྱ་ནག་གཞུང་གི་མི་དེ་འདྲས་ཡན་ཆད་པོ་སྒང་ལ་ཨ་ནི་ད་ག་རེ་མ་རྩ་འདྲ་བོ་བཙུགས་ནས་འགྲོ་སོང་བཏང་ནས་ཅིག་བོད་པ་སྤྱི་ཚོགས་ནང་ལ་བཏང་བསྡད་པ་གི་རིགས་དེ་ཡོད་པ་དེ་ང་ཚོ་ཧ་གོ་དགོས་དེ་གཅིག་རེད་བསམ་གི་འདུག་དེ་ནས་གཉིས་པ་ཅིག་ད་ང་ཚོ་ད་ལྟ་གི་ད་ལྡི་ལི་གི་ད་བོད་པ་འབྲེལ་བ་ཡོད་རྒྱུ་ཟེར་ན་རེད། མེད་རྒྱུ་ཟེར་ན་རེད། ད་གང་ལྟར་ད་ད་ལྟ་འདི་ར་ཇི་ཤར་མ་དེ་རེད། ད་ར་ཇི་ཤར་མ་དེའི་ཐོག་ནས་བཤད་ཡོང་ན། ར་ཇི་ཤར་མ་དེ་ད་ཏོག་ཙམ་ཅིག་གནད་འགག་འདྲ་བོ་ཆགས་ཡོད། ད་ད་ལྟ་ང་ཚོ་ཅིག་བོད་པ་དང་འབྲེལ་བ་ཡོད་ན་རེད་མེད་ན་རེད། གང་ལྟར་ད་ལྟའི་སོ་པ་ཟིན་རྒྱུ་རྒྱ་གར་ནས་སོ་པ་ཟིན་རྒྱུ་ནང་ནས་ར་ཇི་ཤར་མ་ཏོག་ཙམ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་གཏེར་དཔོན་ཚ་བ་འདྲ་བོ་ཅིག་རེད། ད་ཁོ་ག་རེ་རེད་ཟེར་ན་ར་ཇི་ཤར་མ་གི་ཨ་ནི་ཅིག་དཔེ་ཆ་ར་དེ་ཚོ་ལེན་སྟངས། ཁོ་རྒྱ་གར་ནང་གི་ཁོ་ཚོ་གི་ཅིག་ཨ་ནི་ད་ཁོ་ལ་ཅིག་ད་ཁོ་ཚོ་ལ་ཅིག་ག་རེ་ཟེར་ད་ཅིག་གཞོགས་འདེགས་འདྲ་བོ་བྱས་ནས་གི་ལས་ཁུངས་དེ་འདྲས་ཡིན་ན་ར་ཨ་ནི་ལྡི་ལི་དུ་བ་ནིའུ་སོ་ག་རེ་ཟེར་སོ་བི་ལོག་དུ་བ་ལ་ཨ་ནི་བཙུགས་ནས་ད་དེའི་ལས་ཁུངས་ནང་ལ་ཨ་ནི་རྒྱ་མི་གི་བཙུགས། ད་མིང་ད་ལས་ཁུངས་དེ་ཚོ་ལས་ཁུངས་རྫུན་མ་རེད། ད་ཚོང་གི་མིང་ཁྱེར་ད་ག་རང་བྱས། ཨ་ནི་ཁོ་དཔེ་ཆ་ར་དེ་ཚོ་ར་དེ་ལེན་ས། ཨ་ནི་དེའི་ནང་ལ་ཨ་ནི་ཅིག་རྒྱ་མིའི་མི་སེར་དང་ནེ་པ་ལི་གི་མི་དེ་འདྲས་བཞག་ཡ། ད་དེ་ཚོ་སྤྱི་ཡོངས་ནས་སྒང་ལ་ད་དེ་སོ་ཉུལ་གི་མ་ལག་ར་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། ད་ཏོག་ཙམ་ཅིག་རྙོག་འཛིང་ཚ་བོ་ཅིག་གི་ངོ་བོ་འགྲོ་དགོས་རེད། དཔེ་ཆ་ལེན་སྟངས་ར་དེ་ར་དེའི་ནང་བཞིན་ཨ་ནི་ཁོ་གལ་སྲིད་རྒྱ་ནག་ལ་འགྲོ་ཡ་དེ་ར། ད་ཁོ་ཚོ་རིགས་དེ་རྦད་དེ་གསང་བ་གི་དེ་འདྲས་མ་རེད། ད་ག་རེ་ན་དེང་སང་གི་རང་དབང་དང་དམངས་གཙོ་གི་སྤྱི་ཚོགས་ནང་གི་སྨྲ་བརྗོད་རང་དབང་། རྩོམ་སྒྲིག་རང་དབང་། ཨ་ནི་ད་ཅིག་རང་དབང་གི་གསར་འགོད་པ་ལ་ད་རང་དབང་ཆེན་པོ་ཡོད་རེད་བ། དེ་ཚོ་གི་རྣམ་པ་གི་ཐོག་ན་ད་ལས་ཀ་དེ་བྱེད་གི་ཡོད་པ་སོང་ཙང་། དམངས་གཙོ་གི་ལུང་པ་ཅིག་ནས་ཁོ་ཚོ་ཅིག་ལ་ལག་པ་འཆང་ཡ་དེ་རེད། ད་སྟབས་བདེ་བོ་ཞེ་དྲག་ཡོད་མ་རེད། ད་ར་ཇི་ཤར་མ་འདྲ་བོ་ཟིན་དགོས་གི་ཡོད་ན། ཁྱེད་རྒྱ་ནག་ལ་ཨ་ནི་འདི་བྱིན་པ། རྒྱ་ནག་ལ་རྒྱ་གར་གི་དམག་གི་གསང་བ་སྐྱེལ་བ། ཨ་ནི་ད་ཁོ་དཔེར་ན་རྒྱ་གར་གི་དམག་གི་གསང་བ་དེ་འདི་ནས་སྐྱེལ་རེད་ལབ་གི་འདུག་བ། ཁོ་རྒྱ་གར་དང་བང་ལ་དེ་ཤི་ཡིན་ན་ད་གང་ལྟར་ད་ཐའི་ལེན་ཌི་ཡིན་ན་ཅིག་གི་བར་ལ་དམག་གི་ཨ་ནི་གན་རྒྱ་ར་ད་དེ་ཚོ་བཞག་པའི་སྐོར་དེ་ཚོ་གི་གནས་ཚུལ་སྐྱེལ་ཡ། ད་ག་ནང་བཞིན་གི་རྒྱ་གར་དང་ད་རྒྱ་དཀར་ནག་གི་ས་མཚམས་ཟེར་ན་རེད། ད་ང་ཚོ་འབྲུག་དང་འབྲས་ལྗོངས་དང་ཨ་ནི་འདིའི་རྒྱལ་རྒྱུད་ཀྱི་རྒྱ་གར་གི་དམག་གི་གནས་ཚུལ་གསང་བ་ཕར་སྐྱེལ་བྱ་ལབ་ནི་སྒང་ལ་དེ་ནས་ཁོ་ལག་པ་འཆང་ཐུབ་སྐོར་མ་གཏོགས། ཁྱེད་ཁ་རྩང་ཨ་ནི་གོ་ལོ་བལ་ཊའིམ་སི་གི་ཐོག་ལ་ཁྱེད་རྩོམ་བྲིས། ཨ་ནི་ཅིག་བློ་བཟང་སེང་གེ་ར་ཨ་ནི་སྐྱབས་མགོན་རིན་པོ་ཆེ་བར་ལ་འཆམ་པོ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། སྐྱབས་མགོན་རིན་པོ་ཆེ་ལ་ན་ཚ་ཛ་དྲག་ཀན་སར་འདྲ་བོ་ཅིག་ན་ད་བར་ཟེར་ཡ་འདྲ་བོ་དེ་ཚོ་གི་རིགས་ཀྱི་རྩོམ་དེ་བྲིས་པ་དེ་གི་དེ་ཙམ་ཟིག་གི་རྒྱ་གར་གི་ཁོ་ཟིན་ཐུབ་གི་མ་རེད། དེ་ག་རེ་རེད་ན་སྨྲ་བརྗོད་རང་དབང་ར་རྒྱ་གར་གི་དེ་གི་ཁྱབ་ཁོངས་ང་འགྲོ་གི་བར་ད་ཁོ་གནས་ཚུལ་དེ་ཁུངས་ཡིན་མིན་དེ་ཁོས་བཤད་དགོས་མ་གཏོགས་ཁོ་སོ་པ་གི་ཞྭ་མོ་གཡོག་ཐུབ་གི་མ་རེད། ད་ག་ནང་བཞིན་གི་ཁོ་དེ་བྲིས་པའི་རྒྱུ་མཚན་གི་ཐོག་ནས་ཁོ་ལ་རྒྱ་ནག་གཞུང་གི་ད་རྩོམ་གཅིག་བྲིས་ན་སྒོར་མོ་500་ཡོང་གི་ཡོད་ན་རེད། གང་ལྟར་ལེན་གི་ཡོད་ན་རེད། དེ་ཙམ་གི་ར་ཁོ་སོ་པ་ལ་དེ་སྒྲུབ་ཐུབ་གི་མ་རེད། དེ་ག་རེ་ན་དེ་ནུབ་ཕྱོགས་གི་སྤྱི་ཚོགས་ནང་ནས་དེ་ཚོ་གི་བྱས་ནས་ད་གང་ད་ཡོད། ད་དཔེར་ན་ཨ་རི་རེད། ད་དེང་སང་དབྱིན་ཇིའི་ལུང་པ་རེད། དེ་ཚོ་ལ་ཤེས་ཡོན་གི་སྡེ་ཚན་མང་ཆེ་བ་ཟིག་རྒྱ་ནག་གི་ཉོ་བྱ་ཡོད་རེད། ཤེས་ཡོན་གི་སྡེ་ཚན་དེ་ཚོ་ནང་ནས་ད་ཁྱད་པར་དུ་གི་སློབ་གྲྭ་ཆེན་མོ་ར་དེ་ཚོ་ནང་ནས་རྒྱ་ནག་རིག་པའི་སྡེ་ཚན་གི་སྐོར་ལ་འགན་འཁྱེར་ནས་གི་ད་ཤེས་ཡོན་པ་པོ་རོ་ཧྥེ་སར་དགེ་རྒན་དེ་ཚོ་གི་བྲིས་བྱ་རྒྱུ་དེབ་དེ་ཚོ་ད་ང་ཚོ་རྒྱ་ནག་ར་འདི་གི་གནས་ཚུལ་སྐོར་ལ་ཕྲན་ལ་ཕྲན་བུ་ལྟ་མྱོང་ནས་མི་གི་ལྟ་ཡོང་ནས་གང་ད་ངོ་ཚ་དགོས་ཡ་རྐྱང་རྐྱང་བྲིས་བྱ་ཡོད་རེད། ད་རྒྱ་ནག་རང་གི་འདོད་པ་ལྟར། ཆབ་སྲིད་རྒྱ་ནག་གི་འདོད་པ། དཔལ་འབྱོར་རྒྱ་ནག་གི་འདོད་པ། རིག་གཞུང་རྒྱ་ནག་གི་འདོད་པ། ལོ་རྒྱུས་རྒྱ་ནག་གི་འདོད་པ་ལྟར་བྲིས་རྒྱུ་ད་རྦད་དེ་ངོ་ཚ་དགོས་ཡ་དེ་འདྲས། ད་ང་ཚོ་བོད་པ་ལ་རྒྱུས་ཕྲན་ལ་ཕྲན་བུ་ཡོད་པ་དེ་ད་གོལ་ཌི་སི་ཐན་རེད་བ། གོལ་ཌི་སི་ཐན་ད་འོ་ད་ཏོག་ཙམ་བྲིས་ནི་རེད་ལབ་སྐོར། ད་གོལ་ཌི་སི་ཐན་གི་ཁ་རྩང་བླ་མེད་རྒྱལ་ཁབ་ཀྱི་ཉམས་རྒུད་དེབ་དེ་ད་ང་ཚོ་བོད་ཡིག་ད་སྔོན་མ་སྔོན་མ་བྲིས། ད་དེབ་དེའི་ནང་བཞིན་གི་རིགས་དེ་ཚོ་རིགས་དེ་རེད། ད་དེ་བྱས་ནས་སྒང་ལ་ད་དངོས་གནས་དྲང་ནས་བཤད་ཡོང་ན་ནུབ་ཕྱོགས་ཀྱི་ཤེས་ཡོན་སྡེ་ཚན་མང་ཆེ་བ་ནང་ན་ར་ཇི་ཤར་མ་གི་རྩོམ་བྲིས་སྟངས་ནང་བཞིན་བྲིས་ནས་ད་ཁེངས་བསྡད་ཡོད་རེད། ད་ཡིན་ན་ར་ཇི་ཤར་མ་དེ་ལས་ཐེ་བ་གི་དམག་གི་གསང་བ་ར་དེ་ཚོ་སྐྱེལ་གི་ཡོད་ན་ནི་གནས་ཚུལ་ལོགས་པ་རེད་བ། ད་ར་ཇི་ཤར་མ་ནང་བཞིན་གི་མི་དེ་འདྲས་ད་ར་ཇི་ཤར་མ་གི་བོད་པ་ཐོག་བྲིས་པ་མ་ཟད། ད་བོད་པ་ནང་ལ་རྒྱ་ནག་གཞུང་གི་ར་ཇི་ཤར་མ་ནང་བཞིན་གི་མི་ཐོན་ཡ་ལ་འབད་བརྩོན་ཞེ་པོ་བྱེད་དགོས། ད་ར་ཇི་ཤར་མ་ནང་བཞིན་ཐོན་སྟངས་དེ་ག་རེ་རེད་ན། ར་ཇི་ཤར་མ་ནང་བཞིན་གི་མི་ལ་ཨ་ནི་རྒྱ་ནག་གཞུང་གི་ནི་བརྒྱུད་ལམ་སྤྲད་ཡ། བརྒྱུད་ལམ་ཐོག་ལ་རྩོམ་བྲིས་ན་ཨ་ནི་དེ་ལ་ད་ང་ཚོ་འདི་སྤྲད་ཡ། ཨ་ནི་ད་དེ་རྩོམ་ཡོན་ཕུལ་ཡ། ད་དེ་འདྲས་རེད། ད་དེ་བྱས་ནས་སྒང་ལ་ནུབ་ཕྱོགས་གི་ད་ལྟ་གི་རྒྱ་ནག་གི་ཨ་ནི་ད་ད་ལྟ་གི་ནུབ་ཕྱོགས་གི་དེའི་ཤེས་ཡོན་སྡེ་ཚན་དེ་ཚོ་ལ་ ཨ་ནི་ད་རྒྱ་ནག་གི་ཐོག་ནས་ད་ལོ་རྒྱུས་ཀྱི་ཐོག་ཉམས་ཞིབ་བྱེད་དགོས་ལབ་ན་རེད། གང་ལྟར་རྒྱ་ནག་གི་འདོད་པ་ཡོད་རྒྱུ་གི་ཨ་ནི་ལས་གཞི་མང་པོ་ཟིག་མར་ར་བཀྲམ། དེའི་ནང་ནས་ཨ་ནི་ནུབ་ཕྱོགས་ཀྱི་ད་ཤེས་ཡོན་པ་དེ་ཚོ་གི་དེའི་ནང་ཨ་ནི་ད་སྙན་ཞུ་བརྒྱབ་ཡོང་ནས་སྒང་ལ། དེའི་ནང་ནས་ཨ་ནི་རྒྱ་ནག་གི་འདོད་པ་ལྟར་བྲིས་ས་རེད་བསམ་ནས་གི་ཤེས་ཡོན་པ་དེ་ཚོའི་ཐོག་ལ་ནི། ད་རྒྱ་ནག་གཞུང་གི་ལས་གཞི་དེ་སྤྲད་བཞག་གོ། ལས་གཞི་དེ་སྤྲད་ནས་སྒང་ལ་དེ་ཚོ་ལ་ཁྲི་30 40 50་ཌོ་ལར་དེ་འདྲས་རེད་འདུག་ལས་གཞི་དེ་ཚོ་མང་ཆེ་བ་ད་འཐབ་ཕྱོགས་གཅིག་གྱུར་ཁང་ར་ད་དེ་ཚོ་གི་ལས་གཞི་གི་རིམ་པ་ནི་མར་ར་ཡོང་གོ་ད། ད་དེ་ནུབ་ཕྱོགས་གི་བསམ་བློ་ར་དེའི་ཐོག་ལ་རྒྱ་ནག་གི་དམག་རྒྱབ་ཡ་གི་ལམ་ཁ་ཡོད་ལ་མེད་ལ་ཅིག་རེད། དེའི་ནང་གི་གཅིག་དེ་ར་ཇི་ཤར་མ་ར་འདི་ཚོ་གི་ལས་ཀ་འདིའི་ངོ་བོ་འདི་རེད། དེ་ཡིན་པ་སོང་ཙང་ནུབ་ཕྱོགས་ཀྱི་ད་དཔེར་ན་ཅིག་དེང་སང་གི་རྒྱ་ནག་རིག་པའི་སྡེ་ཚན་ཤེས་ཡོན་པ་ཅིག་སྐད་གྲགས་ཡོད་ཟེར་ནས་དེ་འདྲའི་ང་དེ་འདི་འདྲའི་དེབ་ཁ་ཤས་ཅིག་ཡོད། ངས་དེ་དང་པོ་ཧ་གོ་གོ་མ་རེད། ཁ་བྱང་ར་དེ་ལྟ་ན་སྙན་པོ་འདྲ་བོ་ཡོད་རེད། ག་རེ་ན་ཁ་བྱང་དེ་ཚོང་ར་གི་དགོས་མཁོ་ལྟར་མར་ར་བཏོན་ཡོད་རེད་པ། ད་ནང་ལོགས་ལ་མར་ར་ཅིག་ཀློག་ཡོང་ནས་སྒང་ལ་ད་དངོས་གནས་ངོ་ཚ་དགོས་ཡ་དེ་འདྲའི་ཆགས་འདུག་ད་དེ་ཁ་ཡོད་མ་རེད། ག་རེ་ན་རྒྱ་ནག་གཞུང་གི་སྒོར་མོ་ཁྲི་30 40་གི་འགྲོ་སོང་བཏང་ནས་ཁོ་ཚོ་གི་དེབ་བྲིས་མི་འདུག་བ། རྩོམ་པ་པོ་ར་ད་དེ་འདྲ་གི་ལས་འཆར། རྒྱ་ནག་གཞུང་གི་ལས་འཆར་གི་དགོས་མཁོ་ལྟར་བྲིས་རྒྱུ་གི་དེ་ཚོ་ད་དེབ་དེ་འདྲའི་མང་ཆེ་བ་དེ་འདྲའི་ཡོང་གོ། ད་དེའི་ནང་ནས་གཅིག་ར་ཇི་ཤར་མ་འདྲ་བོ་རེད། ད་དཔེར་ན་ངས་དེ་སྒང་ནས་བཤད་ན་ར་ཇི་ཤར་མ་འདྲ་བོ་དེ་ཚོ་ལ་ད་དཔེ་ཆ་སྤྲད་ཡ་ཙམ་མ་ཡིན་པའི་ད་རྒྱ་ནག་ནང་ལ་གཟིགས་སྐོར་ལ་གདན་འདྲེན་ཞུ་ཡ། གནམ་གྲུ་ར་དེ་ཚོ་གི་འགྲོ་སོང་ཁོ་རང་ཚོ་བཏང་ཡ། ས་ཆ་ག་བ་ཅིག་ལ་སྐྱིད་པོ་བཏང་གི་འགྲོ་དགོས་ན་དེ་བྱེད་ཡ། ད་དེའི་རིགས་དེ་བོད་པ་གི་ཅིག་ཤེས་ཡོན་པ་ཡིན་ལབ་ནས་དེ་ཚོ་ལ་ཕྱི་ལོགས་ན་ཡོད་ནི་ཚོ་ལ་རྒྱ་ནག་གཞུང་གི་བྱས་དང་བྱེད་བཞིན་པ་རེད་ཅེས་ང་ཚོ་ལབ་གི་ཡོད་རེད་བ། འོ་ད་དེ་ཡིན་པ་སོང་ཙང་ར་ཇི་ཤར་མ་ར་དེ་ཚོ་ལ་ང་ཚོ་ལྟ་བུའི་ཁ་ཐུག་ལ། ཁོ་དམག་གི་གསང་བའི་གནས་ཚུལ་ག་རེ་སྐྱེལ་ཡོད་མེད་དེ་ང་རང་ཚོ་གི་བཤད་ཡ་གི་མ་རེད། ད་དེ་གནས་ཚུལ་ལོགས་པ་ཅིག་རེད། ཡིན་ན་ར་ཇི་ཤར་མ་ནང་བཞིན་གི་མི་དེ་ཚོ་གི་ལས་ཀ་དེ་བོད་པ་སྤྱི་ཚོགས་ནང་ནས་ཧ་གོ་དགོས་ཡ་དེ་རེད་བ། ཐ་ན་བོད་པ་སྤྱི་ཚོགས་ནང་ལ་ར་ད་ཆེ་ཆུང་ལ་མ་བལྟས་པའི་མི་དེ་འདྲ་ཡོད་བསྡད་པ་དེ་ད་ང་ཚོ་གསལ་བོ་འདྲ་བོ་ཅིག་རེད། ད་དེ་ངས་ད་ལྟ་བཤད་ཡ་ནང་བཞིན་ད་དེང་སང་གི་ནུབ་ཕྱོགས་གི་ད་རྒྱ་ནག་སྡེ་ཚན་གི་ཅིག་ད་སློབ་དཔོན་ཆེན་མོ་ཡིན་ཟེར་ཡ་འདྲ་བོ་དང་དེ་ཚོ་གི་མང་ཆེ་བ་བྲིས་རྒྱུ་གི་དེབ་དེ་ཚོ་ད་ཧ་ཅང་གི་ཐབས་སྐྱོ་བོ་ཡོད་རེད། ད་ང་ཚོ་ཕྲན་ལ་ཕྲན་བུ་ལྟ་མྱོང་ནི་མི་གི་ལྟ་ཡོང་ནི་སྒང་ལ་དངོས་གནས་སེམས་སྐྱོ་དགོས་ཡ་དེ་འདྲས་བྲིས་ཡོད་རེད། ད་དེ་ཚོ་རིགས་དེ་འོ་དེ་འདྲས་འདྲ་བོ་ད་དེ་ཆ་ཚང་ར་ཇི་ཤར་མ་འདྲ་བོ་དེ་འདྲས་རེད། དེ་ཡིན་པ་སོང་ཙང་ར་ཇི་ཤར་མ་ར་འདི་ཚོ་ངས་ད་ལྟ་བཤད་ཡ་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་གི་དེང་སང་གི་ནུབ་ཕྱོགས་གི་ཨ་ནི་ད་རྩོམ་རིག་ར་གསར་འགྱུར་ར་འདིའི་ཐོག་གི་རང་དབང་དེ་ཡོད་པ་གཞི་བཞག་གི་ཐོག་ནས་ཨ་ནི་དེ་གཅིག་དེའི་གི་ཐོག་གི་ནི་རྒྱ་ནག་གཞུང་ལ་ལས་ཀ་བྱེད་སྟངས་གི་རྣམ་པ་ཅིག་རེད། ད་དེ་བྱས་ནས་སྒང་ལ་ད་དེ་ཡིན་པ་སོ་པ་ཉུལ་མ་གི་ལས་ཀ་ཡིན་པ་གང་ཞིག་ལ་སོ་པ་ཉུལ་མ་དང་ཨ་ནི་ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གཉིས་ཆ་གི་བར་རོལ་གི་ད་ལས་ཀ་འདྲ་བོ་ཅིག་ཆགས་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་ར་ཇི་ཤར་མ་དང་འབྲེལ་བའི་ང་ཚོ་དོ་སྣང་བྱེད་དགོས་ཡ་རྒྱུ་མཚན་ཅིག་དེ་མང་ཆེ་བ་ད་ལྟ་གི་ཅིག་རྩོམ་རིག་གི་ཁྱབ་ཁོངས་ར་འདི་གི་འཕེལ་རིམ་གི་ཐོག་ནས་ཡིན་ན་དོ་སྣང་ཅིག་བྱེད་དགོས་ཡ་ཅིག་རེད་བསམ་གི་འདུག་དེ་མ་གཏོགས་ད་ར་ཇི་ཤར་མ་གི་ཁ་རྩང་དེའི་བོད་པ་གི་སྐོར་ལ་གནས་ཚུལ་ཁ་ཤས་ཅིག་བྲིས་རྒྱུ་དེ་ཚོ་ད་ཚད་མཐོ་བ་ཟིག་གི་མ་རེད། གནས་ཚུལ་ནང་ལ་རྒྱུ་ཆ་བེད་སྤྱོད་བཏང་བའི་གནས་ཚུལ་ཚད་མཐོ་བ་ཅིག་མིན་པ་མ་ཟད་ཁོ་རང་གི་འབྲི་རྩལ་དྲ་ཧང་སང་ཡ་ཅིག་མ་རེད། ད་ང་ཚོ་ལས་ར་ཐབས་སྐྱོ་ཟིག་མིན་ན་ཡག་ཟིག་གི་མ་རེད། དེའི་འབྲི་རྩལ་དེ་ར་ང་ཚོ་ཧ་གོ་འདུག་བ། ད་ཡིན་ན་ཁོ་སོ་པ་ཉུལ་མ་གི་གནས་ཚུལ་སྐྱེལ་ཡ་ཅིག་ལ་ད་དེ་འདྲས་ཟིག་གི་འགྲིག་ཐག་ཆོད་འགྲིག་གི་ཡོད་རེད་བ། འོ་དེ་འདྲས་འདྲ་བོ་ཅིག་རེད། དེ་འདྲས་ཅིག་བྱས་དེ་ནས། ད་ད་ལྟ་གི་ཨ་ཝང་གི་སྐོར་དེ་རེད། ད་ཨ་ཝང་དེ་ང་ཚོ་ཁྱད་མཚར་ཅིག་ངས་ཨ་ཝང་དེ་ག་རེ་མཐོང་གོ་ན། ཨ་ཝང་དེ་ཐོག་ན་འདི་འདྲའི་འདྲ་བོ་ཅིག་ཡོད་རེད། ད་ཁོ་རང་གི་ལས་ཀ་བྱེད་སྟངས་ད་ལྟ་FBI་རེད་དེ་ཚོ་གི་ཁོའི་ཐོག་གི་གནས་ཚུལ་ཕྱི་ལོགས་ལ་ཆ་ཚང་འདོན་བྱ་ཡ་དེའི་ཐོག་ནས་ང་ཚོ་མར་ལྟ་ཡོང་ནས་སྒང་ལ་ཁོ་གི་དེའི་ལས་ཀ་དེ་འདི་འདྲའི་འདྲ་བོ་ཅིག་འདུག་བ། ཁོ་རང་གི་ད་འབྲེལ་བ་བྱེད་ས་གི་རྒྱ་ནག་གི་གཞུང་ཚབ་ཁང་ར་ད་དེ་ཚོ་གི་ཅིག་ཁོ་རང་གི་ད་བོ་སི་ཡིན་ན་རེད། ད་ག་ར་ཁོ་རང་གི་འགོ་ཁྲིད་ཡིན་ན་རེད། བིག་བྷྲོ་དར་ད་ཁོ་རང་གི་ཅོ་ཅོ་རྒན་པ་ཡིན་ན་རེད། ད་གང་ལྟར་དེ་ཚོ་ལ་དེ་ཚོ་གི་བཀའ་མ་བཏང་རྒྱུ་གི་ཁོ་རང་གི་ལས་ཀ་ཐེ་བ་མང་པོ་ཅིག་བྱེད་གི་ཡོད་རེད། དེའི་ཐོག་ནས་ནི་ཁོ་ག་རེ་རེད་ཟེར་ན་ཁོའི་ཐོག་ལ་ཅིག་དཔེར་ན་ད་དེ་ང་ཚོ་ཁོ་རང་ལ་ད་ལྟ་ཉེས་འཛུགས་བྱེད་རྒྱུ་ནང་ན་ཨ་ནི་རྒྱ་ནག་གི་དེའི་གཞུང་ཚབ་ཁང་གི་མི་སྣ་དེ་ཚོ་ཁྲིད་ཡོང་ནས་ཅིག་ཁོ་འདི་བྱེད་གི་འདུག་བ། ཁོ་རང་གི་ལས་ཁུངས་ཀྱི་ནང་གི་ཉེན་རྟོག་པ་གི་འགོ་ཁྲིད་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་། དེ་ནས་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་དེ་ཚོ་ཁྲིད་ནས་ཨ་ནི་བོད་པ་གི་ཅིག་ལོ་སར་འདྲ་དེ་འགྲོ་ནས་བོད་པ་གི་སྤྱི་ཚོགས་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་ལས་ཀ་དེ་ཁོ་བྱེད་ཀྱི་ཡིན་ཟེར་གོ་རེད། ད་ག་ནང་བཞིན་གི་ནི་ད་འབྲེལ་བ་ཡོད་ནི་མེད་ནི་བོད་པ་ཁོས་ཁྲིད་འགྲོ་ནས་ཅིག་ལོ་10་དང་ད་ལོ་5་ནས་10་གི་རྒྱ་ནག་གི་བི་ཟ་རག་ཡ་ཁོས་དེ་འདྲའི་བྱེད་ཀྱི་ཡིན་ཟེར་གོ། དེ་གི་ལས་ཀ་དེ་རྒྱ་ནག་གི་ད་ལྟ་གི་ཁོ་ལ་བོ་སི་བྱེད་ནི་གི་མི་དེ་ཚོ་གི་ཁོ་ལ་བཀོད་མངགས་བྱེད་གོ་མ་རེད། ཁོ་རང་གི་དང་དུ་བླངས་ནས་མང་པོ་ཅིག་བྱེད་གོ་རེད། ད་དེའི་ཐོག་ནས་ལྟ་ཡོང་ནི་སྒང་ལ། ཨ་ནི་ཁོ་འདི་རེད། ད་ག་རེ་ཟེར་དགོས་རེད་ན། ཁོའི་ལས་ཀ་དེ་ག་དུས་བྱེད་དགོས་ན་2018་19་20་གི་བར་ལ་ཨ་རི་དང་རྒྱ་ནག་གཉིས་ཆ་ད་རྦད་དེ་ད་ཚན་རིག་གི་ཐོག་ནས་ད་གདོང་ཐུག་བརྒྱབ། དམག་དོན་གི་ཐོག་ནས་གདོང་ཐུག་བརྒྱབ། ཆབ་སྲིད་གི་ཐོག་ནས་གདོང་ཐུག་བརྒྱབ། སོ་བ་ཉུལ་མ་ད་དཔེ་ད་གཞུང་ཚབ་ཁང་རེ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 ་གི་སོ་བ་ཉུལ་མ་གི་ཡ་ལ་བཙུགས་ནས་སྒོ་བརྒྱབ་ཡོང་པའི་ཁ་ཐུག་ཅིག་ལ་ཁྱེད་ལས་ཀ་དེ་བྱེད་གི་ཡིན་ལབ་ནས་སྒང་ལ་ཁོ་དེ་བྱེད་ཐུབ་ཡ་གི་གདེང་ཚོད་ཅིག་དང་དེ་བྱེད་ཐུབ་ཡ་གི་དེ་ག་ཅིག་ཡོད་རེད། དེ་མ་གཏོགས་ཁྱེད་FBI་ར་པུ་ལི་སི་གི་མིག་གི་མཐོང་ས་ནས་འགྲོ་ནས་རྒྱ་ནག་གཞུང་ཚབ་ཁང་ལ་ཁོ་དངོས་སུ་འགྲོ། ཁོ་འགྲོ། ཁོའི་སྐྱེ་དམན་འགྲོ། དེའི་མི་དེ་ཚོ་ཁྲིད། ཨ་ནི་ཨ་རི་གི་ལས་ཁུངས་ནང་ག་པུ་ལི་སི་ལས་ཁུངས་ནང་ཡོང་། བོད་པ་སྤྱི་ཚོགས་ཀྱི་ནང་ལ་སོ་ཉུལ་གི་མ་ལག་རྒྱ་སྐྱེད་ཀི་བྱ་དེ་འདྲས་བྱས་ཡོང་ནས་སྒང་ལ་ད་དེ་FBI་ར་དེ་ཚོ་གི་མིག་ལམ་ན་ཐར་ས་མེད་པ་དེ་ཁྱེད་ཧ་གོ་རེད། ཡིན་ན་ཁྱེད་དེ་བྱས་པའི་ཁ་ཐུག་ལ་ཁོ་རྒྱབ་ལྗོངས་ན་ཁོ་དེ་ཅིག་བྱས་བཅུག་ནི་གི་མི་ཅིག་ད་དཔེར་ན་ཆ་བཞག་ན་ཨ་རི་གི་གསང་བའི་ལས་ཁུངས་འདྲ་བོ། ཡང་ཨ་རི་ལ་གསང་བའི་ལས་ཁུངས་མང་པོ་རེད་བ། ད་དཔེར་ན་CIA་འདྲ་བོ་དང་། DIA་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གི་ལས་ཁུངས་མང་པོ་དེ་ཚོ་ཅིག་གི་ཁོ་ལ་རྒྱབ་ལོགས་ན་ཁོ་ལ་ད་ཕུ་རྒྱག་འདྲ་བོ་བརྒྱབ་ནས་དེ་བྱས་བཅུག་ལ་སི་དེ་ལ་ནི་ཀི་ཁ་ལ་མོ་ལ་ནི་ཁོ་དགོས་མཁོ་ཅིག་གི་ཆེད་དུ་ཁོ་རང་འདྲ་བོ་བཙོང་། ད་སོ་བ་ཉུལ་མ་གི་ལས་ཀ་ནང་ནས་གཅིག་གི་གཅིག་བཙོང་ཡ་དེ་ད་ཁོ་རང་ཚོ་གི་ཆེད་ལས་འདྲ་བོ་རེད། དེ་ཡིན་པ་སོང་ཙང་ཨ་རི་གི་གསང་བའི་ལས་ཁུངས་ར་ཚོ་གི་ར་དགོས་མཁོ་ངེས་ཅན་ཟིག་གི་ཆེད་དུ་ཁོ་འདྲ་བོ་བཙོང་ཐག་ཆོད་བཙོང་གི་རེད། དེ་ཡིན་པ་སོང་ཙང་ད་ཁོ་དེ་འདྲའི་གི་གཡོ་གཡོ་བ་ཚིག་སྐྱོ་མིན་ན་བསམ་བསམ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ཚོ་གཅིག་ལ་ག་རེ་ལབ་དགོས་ན་ཌ་བལ་ཨེ་ཇེན་ལབ་དགོས་རེད་ར། ཌ་བལ་ཨེ་ཇེན་འདྲ་བོ་ཐེབས་ཆག་ཅིག་བྱེད་ཁ་ཅིག་རྒྱ་ནག་ག་གནས་ཚུལ་ཅིག་སྤྲད། དེ་དང་མཉམ་གཅིག་ཏུ་ནི་ཨ་རི་གི་གསང་བའི་ལས་ཁུངས་ར་དེ་ཚོ་ཅིག་ལས་ཀ་བྱེད་ཁ་ཅིག་ལ་ས་ཨ་རིའི་གསང་བའི་ལས་ཁུངས་གི་ཁོ་བཙོང་། རྒྱ་ནག་གི་ད་ལམ་འགྲོ་མ་རྒྱུག་ག་རེད་བ། དེ་ཡིན་པ་སོང་ཙང་རྒྱ་ནག་གིས་ར་ཁོ་མཐོང་ཆུང་ཞེ་དྲག་བྱེད་གི་འདུག་བ། ཁོ་འགྲོ་ནས་ད་ལྟ་འདི་ལབ་གི་ཡོད་རེད། ང་པེ་ཅིན་ཅིག་ལ་ཅིག་ལས་ཀ་རག་ཡ་དང་ལོ་10་གི་བེ་ཟ་རག་ཡ་དང་། ང་དེ་འདྲའི་གི་ཨ་ནི་ཅིག་རེ་བ་འདྲ་བོ་ཅིག་ཤོད་ཁ་བྱས་ནས་སྒང་ལ་ཁྱོད་ལོ་10་གི་བེ་ཟ་རག་དགོས་ན་ཁྱོད་མི་རིགས་བརྗེ་བོ་རྒྱབ་དགོས་གི་རེད་ཟེར་ཡ་འདྲ་བོ། ད་ཁྱོད་པེ་ཅིན་ཅིག་ནས་ད་ཁྱོད་ང་གཉིས་འདྲ་བོ་ལས་ཀ་རག་ཡ་ད་སེམས་ཐག་རེད་ཟེར། དེ་ལ་ད་མི་རྦད་དེ་ཤེས་ཡོན་མཐོན་པོ་འཇོན་ཐང་ཆེ་ཡ་མི་རྐྱང་རྐྱང་ཡོད་རེད་ཟེར་ཡ་འདྲ་བོ། ད་དེ་ཁོ་མཐོང་ཆུང་སྐད་ཆ་ཅིག་ར་རེད། དེ་ཡིན་པ་སོང་ཙང་ཁོ་ཅིག་རྒྱ་ནག་ལ་ལས་ཀ་ཆེན་པོ་ཅིག་བྱེད་ཐུབ་མེད་པ་གི་རྣམ་འགྱུར་འདྲ་བོ་ཅིག་རེད། ད་སྒོར་མོ་ཁ་ཤས་ཟིག་ཡོང་ཡོད་རེད་བ། ཁོ་ལ་ད་དེ་ཚོ་རིགས་དེ་ད་ད་ལྟ་ཁྲིམས་ཁང་ནས་རྩད་གཅོད་བྱེད་རྒྱུ་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་གང་ནས་བཤད་ན་ང་ཚོ་རྒྱུ་ཆ་གནས་ཚུལ་འདི་བཟོ་བའི་ཁ་ཐུག་ལ་ད་ལྟ་ཁོ་རང་གི་ཁྲིམས་རྩོད་པ་ཡིན་ལབ་ནས་ཅིག་འདུག་བ། ཇོན་ཁར་མེན་ཟེར་ཡ་དེ་གི་ཨ་ནི་དེ་གི་ད་ལྟ་བརྒྱུད་ལམ་ཁག་ལ་སྐད་ཆ་བཤད་མི་འདུག་དེ་ཡིན་པ་སོང་ཙང་དེ་ད་ད་ལྟ་ང་ཚོ་གསལ་བོ་ཧ་གོ་གོ་མ་རེད། དེ་མ་གཞི་ད་ཨ་ནི་ཁོ་2014་ཟིག་ནས་ལས་རྒྱ་ནག་ལ་ཕྱིན་པ་དང་ཅིག་འབྲེལ་བ་ཡོད་པ་དེ་འདྲས་བཤད་སྐོར། དེ་ཡིན་པ་སོང་ཙང་ཁོ་ནིའུ་ཡོག་གི་ད་ལྟ་གི་རྒྱ་ནག་གཞུང་ཚབ་ཁང་གི་འགོ་ཁྲིད་འདི་མ་ཡིན་པའི་ཡང་ཁོ་རྒྱ་ནག་ཅིག་ན་ཡང་ཁོ་ལ་འདི་བྱེད་རོགས་བྱེད་འདི་བྱེད་རོགས་བྱེད་ཟེར་ཡང་ཁོ་འགོ་ཁྲིད་ད་གཞན་པ་དེ་འདྲས་ཡོད་སྲིད་གི་རེད། དེ་མ་གཏོགས་ནིའུ་ཡོག་གི་འདི་གཉིས་ཁོ་འགོ་ཁྲིད་ཡིན་ནས་གནས་ཚུལ་སྐྱེལ་ས་ཡིན་ན་ཁོ་ཚོའི་བར་གྱི་འབྲེལ་བ་དེ་ཧ་ཅང་གི་ཚད་མཐོ་བ་ཅིག་མིན་པ་གང་ཞིག་ལ་ཁོ་རང་གི་དང་བླངས་ཞེ་པོ་བྱས་ནས་ཧུར་པོ་ཞེ་པོ་བྱས་ནས་ཅིག་བྱས་བསྡད་པ་དེ་སོ་བ་ཉུལ་མ་གི་རྒྱུན་ཤེས་ཐོག་ནས་བཤད་ཡོང་ན་དེ་ཏོག་ཙམ་མཐོང་དཀོན་པོ་ཅིག་རེད། ད་དེའི་ཐོག་ནས་ག་རེ་མཚོན་གི་རེད་ན་ད་ཁོ་རང་ལ་བྱང་རྩལ་མེད་པ་དེ་ད་དེ་གཅིག་རེད། ཁོ་རང་ལ་དེ་གི་སྦྱོང་བརྡར་དེ་ཚོ་ཚད་ལྡན་མེད་པ་གི་ཕྱོགས་གཅིག་ད་ང་ཚོ་དེ་འདྲའི་འདྲ་བོ་ཅིག་མཚོན་ཐུབ་གི་རེད། དེ་ནས་ད་ཁོ་ཨ་རི་ལ་སླེབས་པ་གི་བརྒྱུད་རིམ་ཐོག་ནས་ལྟ་ན་ཁོ་ལོ་15་16་ཡིན་པའི་ཁ་ཐུག་ཅིག་ལ་སླེབས་རྒྱུ་འདུག་ད་ལྟ་གི་ད་བཤད་སྟངས་བྱས་ན་ཁོ་ལོ་33་ཡིན་ན། ཨ་ནི་དེ་སྐབས་དེ་རིང་སྒང་ལ་ཁོ་སླེབས་པ་དེ་culture exchanging གི་རིམ་པ་ནས་སླེབས་ཡ་རེད། ད་culture exchanging གི་རིམ་པ་ནས་སླེབས་པ་ཡིན་ན་སྐབས་དེ་རིང་སྒང་ལ་ཉུང་མཐའ་ལོ་18་ལ་སླེབས་དགོས་གོ་རེད། ད་དེ་ད་ལྟ་བེ་ཟ་Q1་ཟེར་ཡ་གི་དེའི་ཐོག་ནས་ཞུ་དགོས་ན་དེ་ག་རེ་རེད་ན་ཁོ་culture exchange བྱེད་དགོས་ན་རྒྱབ་ཕ་གི་ནས་མ་སླེབས་ནོ་གི་སྔོན་ལ། ད་ལུང་པ་གང་ནས་སླེབས་དགོས་ན་དེ་གི་ལས་ཁུངས་གཅིག་ནས་ལས་ཀ་བྱེད། ཁོ་ལས་ཀ་དེ་ད་ལས་རིགས་གཅིག་གི་ཐོག་ནས་ཁོ་ལས་ཀ་བྱེད། དེ་གི་ཉམས་མྱོང་ཡོད་པ་གང་ཞིག་ལ་ལས་ཀ་དེ་གི་ངོ་བོ་གི་ཐོག་ནས་ནི་ཁོ་ད་ལྟ་culture exchanging བྱེད་ས་གི་ལུང་པ་དེ་འགྲོ་ནས་དེ་གི་ལས་ཀ་དེ་དེའི་རྒྱུན་དེ་ཡར་རྒྱས་བཏང་ཡ་གི་ད་ཡིན་པ་དེ་ཡིན་ལབ་དགོས། ད་དེ་ཡིན་ནི་སྒང་ལ་དེ་རིང་སྒང་ལ་ལོ་ཚོད་དང་ཕྱོགས་གང་ཐད་ནས་ལྟ་ནང་ན། ཁོ་སོ་བ་ཉུལ་མ་ཟིག་ལོ་17་གི་16་17་ཅན་གི་བུ་གུ་ཟིག་ལ་སོ་བ་ཉུལ་མ་ཚད་ལྡན་སྐྱེད་སྲིང་བྱེད་ཡ་གི་ལམ་ཁ་མེད་པ་མ་ཟད། ད་སོ་བ་ཉུལ་མ་ཚད་ལྡན་ཟིག་ད་ག་བ་ག་བ་ད་ཁོ་དེ་མེད་པ་མ་ཟད། ཐ་ན་ལས་རིགས་གཅིག་གི་ངོ་བོ་གི་ཐོག་ནས་བཤད་ལེ་ཡོང་ན་ར་ཨ་ནི་ཁོ་དེའི་རྒྱབ་ལྗོངས་ར་གསལ་བོ་ཅིག་ཆགས་གོ་མ་རེད། ད་དེ་ནས་ཁོ་ད་ལྟ་ཁོ་ཚུར་ར་སླེབས་པའི་ཁ་ཐུག་ལ་འདི་ག་རེ་རེད། ཨ་ནི་ཁོ་འདི་རེད་འདི་མ་རེད། ཨ་ནི་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཐོག་ནས་ཀུང་ཧྥི་ཡོད་ར། གཞུང་འབྲེལ་གྱི་ཐོག་ནས་ཁོ་འགྲོ་སོང་གཞུང་གི་བཏང་རྒྱུ་ར། ཨ་ནི་སི་པོན་སར་ད་དཔལ་འབྱོར་གྱི་དེ་ཨ་ནི་སྒེར་གྱི་ཐོག་ནས་བཏང་རྒྱུ་ར། ད་དེ་ཚོ་ཡིན་ན་ར་སློབ་གྲྭ་ར་ཁྲིམས་ཁང་གི་གསལ་བོ་ཧ་གོ་ར། དེ་ཡིན་པ་སོང་ཙང་ཁོའི་རྒྱབ་ལྗོངས་ཐོག་ནས་ལྟ་ཡོང་ན་ར་ག་རེ་ཡིན་མིན་ལ་མ་བལྟས་པའི་ཁོ་སྐབས་དེ་རིང་སྒང་ལ་སོ་བ་ཉུལ་མ་ལ་ཅིག་ཚད་མཐོན་པོ་གི་སྐྱེད་སྲིང་ཅིག་ཡོང་རྒྱུ་མིན་པ་དེ་གསལ་བོ་འདྲ་ཅིག་རེད། དེ་ནི་ད་ཁོ་དམག་མིའི་ནང་ཚུད་པ་དང་ད་བོད་པ་ཡིན་ན་རེད་མིན་ན་རེད་དེ་རེད། ཡིན་ན་དེ་བས་ཀྱང་ང་ཚོ་གསལ་བོ་ཧ་གོ་ཡ་ཅིག་ལ་ཨ་ནི་ཁོ་འདི། བོད་པ་གི་མི་དགོས་གི་ཆེད་དུ་བཏང་རྒྱུ་མིན་པ་དེ་གསལ་བོ་རེད། ད་བོད་པ་གི་མི་དགོས་གི་ཆེད་དུ་སྐྱེད་སྲིང་བྱེད་རྒྱུ་གི་རྒྱ་ནག་གི་སོ་བ་འདྲ་བོ་ཅིག་ཡིན་ན་ད་ཁོས་བོད་ཡིག་ཡག་པོ་ཧ་གོ་ར། ད་ཉུང་མཐའ་ར་ སྤྱིར་བཏང་ད་རྒྱ་ནག་གི་སོ་བ་ཉུལ་མ་དེ་ཚོ་ལ་སྐད་ཡིག་གི་གནས་ཚུལ་སྐྱོ་བོ་ཡིན་པ་དེ་འཛམ་བུ་གླིང་ན་བཤད་བསྡད་ཡོད་རེད། ད་ཡིན་ན་ད་ཁོས་བོད་ཡིག་གནས་ཚུལ་ཧ་གོ་རེད། བོད་ཡིག་གང་ལ་གང་འཚམ་ཧ་གོ་རེད། ག་རེ་ན་ཁོ་བོད་པ་སྤྱི་ཚོགས་ལ་སིམ་འཛུལ་བྱེད་དགོས་རེད་བ། དེ་ཡིན་པ་སོང་ཙང་། ད་ལྟ་གི་ཅིག་ང་ཚོ་ཧ་གོ་ཡ་ཅིག་ལ་རྒྱ་ནག་གི་གཞུང་ཚབ་ཁང་གི་ད་རྒྱལ་སྤྱིའི་ཐོག་ན་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་འདི་ཚོའི་ནང་ལ་ནི་བོད་པ་ལ་ཇུས་གཏོགས་ཡོད་རྒྱུ་གི་ད་མི་སྣ་མང་ཆེ་བ་འཐབ་ཕྱོགས་གཅིག་གྱུར་ཡིན་ན་རེད། ད་དེ་ཚོ་གི་མི་སྣ་བཏང་བསྡད་པ་དེ་མང་ཆེ་བ་བོད་པ་བཏང་གི་རེད། བོད་པ་མིན་ན་ར་བོད་ཡིག་བོད་སྐད་ཤེས་ནི་རྐྱང་རྐྱང་རེད་ལབ་གི་འདུག་བ། ཁོ་ཚོ་ལ་ད་ཐུགས་འཁྲི་ཡོད་ནི་མི་དེ་ཚོ་གི་ལབ། སྐད་ཆ་བཤད་ནི་སྒང་ལ་དེ་ཡིན་པ་སོང་ཙང་བོད་ཡིག་གི་སྤྱི་ཚོགས་ཀྱི་དགོས་མཁོ་གི་ཆེད་དུ་བཏང་རྒྱུ་གི་སོ་བ་གཅིག་གི་ཚད་ལ་ར་ཁོ་སླེབས་ཡོད་མ་རེད། ད་ང་ཚོ་ཧ་གོ་དགོས་ཡ་གཅིག་ལ་ཨ་ཝང་འདྲ་བོ་གི་བོད་པ་གི་སྤྱི་ཚོགས་ཀྱི་ཆེད་དུ་བཏང་དགོས་ནི་སོ་བ་ཡིན་ན་དེ་གི་བོད་ཡིག་བོད་སྐད་ཡག་པོ་ཤེས་དགོས། ད་དེ་རྒྱ་ནག་གི་དེ་འདྲའི་གཅིག་ད་དེ་ག་རེ་རྒྱ་ནག་གི་ཚད་དེ་འདྲའི་གཅིག་ད་སླེབས་ཡོད་བསམ་གི་འདུག་དཔེར་ན་ད་ང་ཚོ་འདྲ་བོ་ཆ་བཞག་ན་སྔོན་མ་རྒྱ་ནག་གི་དེ་གསང་བའི་ལས་ཁུངས་ར་དེ་ཚོ་གི་ད་ལྟེ་ཤ་བཏང་ནས་འཛིན་བཟུང་བྱས་པའི་ཁ་ཐུག་རེད། དེ་ནས་ང་ན་ནས་སྨན་ཁང་ནང་ལ་བསྡད་པའི་ཁ་ཐུག་ལ། ཉི་མ་གཅིག་གསང་བའི་ལས་ཁུངས་ཀྱི་མི་དེ་འདྲས་ང་ཚོའི་རྩ་ལ་སླེབས་སོང་། ད་དེ་རིང་ང་ལ་ང་ན་ཡ་གི་སྨན་ག་རེ་ཟ་གི་ཡོད་མེད་དང་སྨན་བཅོས་བྱེད་ཡ་དེ་ཚོའི་སྐོར་ལ་ཁོ་ཚོ་ད་རྒྱུས་ལོན་བྱེད་ཡ་རེད། དེ་ཡིན་པ་སོང་ཙང་ནང་ནས་རྒྱ་མི་ཁ་ཤས་ཅིག་སླེབས་སོང་། ད་དེའི་ནང་གི་གཅིག་དེ་ནི་ད་ང་ཚོ་རྒྱ་ནག་ནས་བཤད་ན་ཧྥ་ཡི་རེད་དོ། སྨན་གྱི་སྐོར་གྱི་ཁྲིམས་ལུགས་སྡེ་ཚན་ལ་སྨན་གྱི་ཞབས་ཞུ་ཞུ་ནི་དེ། ཨོ་ང་ཚོ་སྐད་ཆ་བཤད་མ་ཡོང་ནི་སྒང་ལ་ནི་ཁོ་བར་རུ་གཅིག་ལ་ནི་ཁོ་ང་ལབ་སོང་ཡ། ཁྱེད་བོད་སྨན་གྱི་ནང་གི་རིན་ཆེན་རིལ་བུ་ར་དེ་ཚོ་ཟ་ན་འདྲ་བོ་ལབ་སོང་། དེ་ཅི་ནི་སྒང་ལ་ཁོ་བོད་སྐད་ཤེས་པ་ཙམ་མ་ཟད་བོད་སྨན་གྱི་ནང་ནས་རིན་ཆེན་རིལ་བུ་ར་ཚོ་སྨན་གྱི་སྐོར་ཚོ་ཁོ་གང་ལ་གང་འཚམ་ཤེས་ནི་མི་གཅིག་རེད། དེ་བོད་སྐད་ར་སྒྲ་གདངས་ར་ཡག་པོ་འདུག་ཕ་ད་ནི་ད་རྒྱ་མིའི་རྒྱ་རྐྱང་གཅིག་རེད་ཤག་ད་ཡིན་ན་ད་དེ་ཡིན་པ་སོང་ཙང་རྒྱ་ནག་གི་དཔེར་ན་ཅིག་བོད་ཀྱི་ཆེད་དུ་ཇུས་གཏོགས་བྱེད་ནི་དེ་ཚོ་ལ་ད་ཚད་དེ་འདྲས་ཅིག་ཡོད་རེད་ད། རྒྱ་མི་ཡིན་ན་རེད་ད་བོད་ད་དེའི་ག་རེ་ཟེར་བ་ད་བོད་ཡིག་སྦྱངས་ནས་ད་ཚད་ག་རུ་སླེབས་འདུག་ད། དེ་ཡིན་པ་སོང་ཙང་ཨ་ཝང་ར་དེ་ཚོ་ཅིག་བོད་ཀྱི་མི་དགུ་གི་ཆེད་དུ་སྐྱེད་སྲིང་བྱེད་རྒྱུ་དེ་འདྲས་མ་རེད། ད་བོད་པ་ཡིན་མིན་དེ་གནས་ཚུལ་ལོགས་པ་རེད། དེ་འདྲས་འདྲ་བོ་ཅིག་རེད། དེ་ནས་ད་ང་ཚོ་ཡིན་ན་ད་ཨ་ཝང་དང་འབྲེལ་བའི་ང་ཚོ་གནས་ཚུལ་གལ་ཆེ་ཤོས་གང་ཧ་གོ་དགོས་རེད་ན་ད་འདི་ཧ་གོ་དགོས་རེད། ཨ་ཝང་དང་འབྲེལ་བའི་གནས་ཚུལ་ཅིག་ད་ལྟ་ང་ཚོ་བོད་པ་གི་དོ་སྣང་བྱེད་དགོས་ཡ་ཅིག་ལ་ཁེ། ད་ལྟ་གི་འོས་བསྡུ་གི་ཁ་ཐུག་འདི་ལ་སྔོན་མ། ད་ལྟ་ཁོ་ལ་ད་ཉེས་འཛུགས་བྱེད་རྒྱུ་ཡིག་ཆ་དེའི་ནང་ནས་བཤད་ན། ཁེ། ད་ལྟ་གི་གཞུང་ཚབ་ཁང་གི་མི་དེ་ཚོ་ལ་དེ་ལབ་ཡོད་རེད་བ། ད་ཁོ་རང་གི་ངོས་ནས། སྔོན་མ། ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ལ་ལངས་མྱོང་རྒྱུ་ཨ་རིའི་གི་དེ་བོད་པ་ཅིག་ཨ་ནི་ད་ད་ལྟ་ཁོ་ཡང་བསྐྱར་ད་ཤོར་ཚར་རེད་ཟེར་ན་ད་ལྟ་ཁོ་ཡང་བསྐྱར་ལངས་ཡ་གི་འཆར་གཞི་ཡོད་རེད། ཁོ་དེ་ཅིག་བཤད་ཡོད་རེད། ད་ཨ་རི་ནས། དེ་ཡིན་པ་སོང་ཙང་མི་དེ་ཨ་ནི་ད་ཅིག་ད་དེ་ཁོ་རང་གི་བཤད་སྟངས་རེད། དེ་ཅིག་ལྟ་བ་རེད། དེ་ཚོ་ང་ཚོ་ཐག་ཉེ་བོ་ཡོད་རེད། དེ་ཚོ་རྒྱ་ནག་གི་ར་དེ་ཚོ་ལ་ཅིག་ཁྲིད་ནས་གཟིགས་སྐོར་འདྲ་དེ་ཁྲིད་ནས་ཅིག་ད་གང་ལྟར་རྒྱ་ནག་གི་ཕྱོགས་ལ་ཁ་བསྒྱུར་བྱེད་ཐུབ་ན་མི་དེ་ཚོ་ལ་ང་ཚོ་ཐོག་ལ་མ་རྩ་བཙུགས་ཡ་གི་ད་ང་ཚོ་རེ་བ་ག་རེ་ཟ་ད་ཤི་འདྲ་བོ་ཅིག་ཡོད་རེད་ཟེར་སྐད་ཆ་དེ་བཤད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་རིང་ང་ཚོ་གལ་ཆེ་ཤོས་ཅིག་ད་ལྟ་འོས་བསྡུ་ར་འདི་ཁ་ཐུག་ལ་གསལ་བོ་བཟོ་དགོས་དེ་ཨ་ཝང་གསལ་བོ་བཟོ། ཨ་ཝང་ད་ཁྲིམས་ཀྱི་ལག་ཤོར་ཚར་རེད། ཁོ་ཁྲིམས་ཐོག་ནས་བཙུར་དོར། ང་ཚོ་བོད་པ་སྤྱི་ཚོགས་ནང་ནས་དེ་གསལ་བོ་ཆགས་ཐུབ་ཀྱི་འདུག་མི་འདུག་དེ་ལྟ་དགོས་གི་ད། ད་དེ་གསལ་བོ་ཆགས་ཡ་ལ་ཨ་ནི་ཨ་རི་གི་དོན་གཅོད་བདེ་སྲུང་ལས་ཁུངས་ད་ཁོ་རང་ཚོ་གི་འགན་གཙོ་བོ་ཆགས་འདུག་རེད། དེ་ག་རེ་རེད་ན་ཕ་གི་ལ་མི་དེ་རྦད་དེ་ད་ཡིག་ཐོག་ལ་སླེབས་ཚར་རེད། ཁོ་རང་ཚོ་འགྲོ་ནས་ཅི་ཕ་གི་ལ་ད་ཇར་ཇི་ལ་སྐད་ཆ་དྲིས་དགོས་ན་རེད། ཁྲིམས་ཐོག་ལ་སྐད་ཆ་དྲིས་དགོས་ན་རེད། ཕ་གི་ལ་ད་དེ་ཚོ་གི་ཁོ་རང་ཚོ་གི་མགོ་རྔ་མ་ན་ཡོད་བསྡད་རྒྱུ་མི་དེ་ཚོ་ལ་སྐད་ཆ་དྲིས་ནས་ཅི། ད་ང་ཚོ་བོད་པ་གི་སྲིད་སྐྱོང་གི་འོས་བསྡུ་དང་ད་བཀའ་ཤག་གི་ད་ད་ལྟ་གི་ང་ཚོ་སྲིད་སྤྱི་གི་འོས་བསྡུ་ལ་འབྲེལ་བ་ངེས་ཅན་ཡོད་པ་སོང་ཙང་ད་དེ་ང་ཚོ་གི་མི་དེ་ང་ཚོ་གསལ་བོ་བཟོ་དགོས་གི་ཡོད་ཟེར། ད་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ང་ཚོ་བརྒྱུད་ལམ་ཁག་ནས་ཡིན་ན་ར་དཔེར་ན་ད་ཨ་རིའི་གི་བརྒྱུད་ལམ་ཁག་དཔེར་ན་ད་རོ་བ་ད་CNN་ཟེར་ཡ་འདྲ་བོ་དང་དཔེར་ན་ད་ང་ཚོ་Washington Post་New York Times་འདི་ཚོ་རྦད་དེ་ཚགས་པར་སྐད་གྲགས་ཆེན་པ་རེད། འདི་ཚོ་གི་གསར་འགོད་པ་གི་བྱེད་སྟངས་བྱས་ནས་ཀྱི་འདི་ཚོ་གི་སོ་བ་ཉུལ་མ་ཟིན་པ་ཡིན་ན་རྒྱབ་ལྗོངས་དགའ་རོགས་ཅིག་རྩད་གཅོད་བྱེད་གི་ཡོད་རེད། ད་དེའི་ནང་བཞིན་གི་ང་ཚོ་གི་ཨ་རི་ན་ཡོད་རྒྱུ་གི་བརྒྱུད་ལམ་ཁག་VOA་ར་ཨ་ནི་ད་གསར་འགོད་པ་ཚད་ལྡན་ཡིན་རྒྱུ་རེད་བ། VOA་གི་གསར་འགོད་པ་ཡིན་ན་རེད། Radio Free Asia་གི་གསར་འགོད་པ་ཡིན་ན་ཁོ་ཚོ་འགྲོ་ནས་སྐད་ཆ་དྲིས་ན་འགྲིག་གི་རེད། ད་ལྟ་ཁྲིམས་ར་འཚོགས་བསྡད་ས་ཇུས་གཏོགས་ཡོད་ནི་མི་དེ་གཅིག་ནས་དེ་གསལ་བོ་བཟོ་དགོས་རེད། ག་རེ་ན་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་གི་ནང་ལ་ག་རེ་ཡོད་ན་རྒྱལ་ཁབ་གཞན་པ་གི་རྒྱུ་དངོས་ར་དེ་ཚོ་གི་ད་ཅིག་རྗེས་འབྲས་དང་རྒྱལ་ཁབ་གཞན་པ་ལ་ཅིག་སོ་ཉུལ་མ་བྱས་པ་དང་ད་དེ་ཚོ་དེ་ང་ཚོ་གི་ད་སྲིད་སྐྱོང་ར་སྤྱི་འཐུས་གི་ཆ་རྐྱེན་གི་ནང་གི་ཨང་དང་པོ་ད་ཆ་རྐྱེན་དེ་དེའི་རིགས་དེ་ཡོད་རེད། དེ་ཡིན་པ་སོང་ཙང་ཆ་རྐྱེན་ད་ད་ལྟ་མི་དེ་འདྲས་ཡོད་རེད་ཡོད་མ་རེད་དེ་དབུས་འོས་བསྡུ་ལས་ཁུངས་དང་བདེ་སྲུང་གི་ངོས་ནས་རྒྱ་ཆེའི་འོས་བླུགས་ནས་མི་མང་ལ་ད་ལྟ་གསལ་བོ་ཆགས་དགོས་གོ་རེད། དེ་ཡིན་པ་སོང་ཙང་དེ་ཁོ་ཚོ་ཕ་གི་ལ་འགྲོ་ནས་སྐད་ཆ་དྲིས་ནས་གསལ་བོ་བཟོ་ན་ཨ་རི་ལ་ང་ཚོ་བོད་པ་གི་བརྒྱུད་ལམ་ལ་དེ་བཤད་དགོས་ཡ་གི་འོས་འགན་ཁོ་རང་ཡོད་རེད། ད་བརྒྱུད་ལམ་ཁག་ལ་བཤད་གི་མེད་ན་རེད། དེ་ཡིན་པ་སོང་ཙང་དེ་ཚོ་གསལ་བོ་བཟོ་དགོས་ཡ་དེ་ད་ཨ་ཝང་དང་འབྲེལ་བའི་གལ་ཆེ་ཤོས་དེ་དེ་འདྲའི་འདྲ་བོ་ཅིག་རེད་བསམ་གི་འདུག་ དེ་བྱས་ནས་སྒང་ལ་ད། དེ་རིང་གི་ལེ་ཚན་འདི་ཨ་ནི་ད་ད་ལྟ་ང་ཚོ་ད་སོ་བ་མི་སྒེར་སོ་སོ་གི་ཐོག་ལ་དཔྱད་པ་བཏང་ཡ་གི་ལེ་ཚན་འདི་ང་ཚོ་མཚམས་འདིར་བཞག་གི་ཡིན། ད་ཕལ་ཆེར་ངས་ལེ་ཚན་ཕྱི་མ་ཅིག་བཟོ་གི་ཡིན། འདི་ལེ་ཚན་ཕྱི་མ་དེ་ག་རེ་རེད་ཟེར་ན། ད་རིག་གཞུང་གི་རྒྱབ་ལྗོངས་ཅིག་གི་ཐོག་ནས་ཨ་ནི་ད་ཨ་རི་གི་སོ་ཉུལ་ད་རྒྱ་ནག་གི་སོ་ཉུལ་འདི་དང་ར་ཤི་ཡ་དང་དེ་ཚོ་གི་སོ་ཉུལ་གི་རྒྱབ་ལྗོངས་ཅིག་གི་ཐོག་ནས་ཨ་ནི་ང་ཚོ་ཅིག་དབྱེ་ཞིབ་འདྲ་བོ་ཅིག་བྱས་ནས་ནི་ལས་རིམ་དེའི་མཐའ་མ་སྒོ་རྒྱབ་གི་ཡིན། ཨ་ནི་དེ་རིང་འདི་ལ་ཨ་ནི་གསན་གཟིགས་གནང་ནས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ཡ་ཡ་ཐུགས་རྗེ་ཆེ།